ཀྱི་དགོངས་པ་འགྲུབ། བོད་ཡུལ་ཐམས་ཅད་ཆོས་ཀྱི་དགོངས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། གསང་བའི་སྐྱེས་བུ་དང་། དྲག་པོའི་བཀའ་སྲུང་དང་། གྲུབ་ཆེན་བཀའ་བརྒྱད་གསང་སྔགས་ཀྱི། ལས་ཅན་རྒྱལ་བ་དགྱེས་པ་འཕེན་པར་བྱེད། གསང་སྔགས་འབྲས་བུ་སྟེར་བར་བྱེད་པ། བཀའ་དྲིན་བསམ་ལས་འདས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སྟག་རྫོང་སེང་གེ་བསམ་གྲུབ་བཀའི་སྲུང་དང་། བདུད་པའི་མི་ཐུབ་བདུད་དང་དམ་ཚིག་ཐུལ། སྨྲ་བ་ངན་པའི་སེམས་ཅན་རྡོ་རྗེ་རྡོ་རྗེ་གྲུབ་གྲོལ་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བོད་ཀྱི་གངས་ཅན་སྤྱི་ལ་གྲུབ་དབང་ཆེན། དྲག་པོ་ཆེན་པོ་རྒྱལ་ལ། གྲུབ་པའི་ཆོས་ལ་འཇུག་པའི་གྲུབ་ཆེན་ལ། དྲག་པོའི་ཚུལ་ཅན་སྤྱི་ལ། གྲུབ་གྲོལ་རྗེ་བཙུན་ལ་གསོལ་བ་འདེབས། ལོ་རྒྱུས་མན་ངག་བྲག་ལ་སྐུ་རྒྱལ། སྐུ་ཚེ་དར་ངང་བོད་ཀྱི་བསྟན་ལ། སངས་རྒྱས་དག་པ་འཇའ་རུ་བཞད་པ་གྱུར། བོད་ཀྱི་ལྷ་རྗེ་ཡོངས་རྒྱལ། ཐུགས་རྗེ་ཁྱད་པར་ཅན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ལྷོ་ནུབ་རྔ་ཡབ་རིག་འཛིན་ཕ་རིག་འཛིན། རིག་འཛིན་མཁའ་འགྲོ་མ་མོ་རྒྱལ་པོ་ཚེ། ཤ་ཟ་སྲིན་པོ་ཐམས་ཅད་དམ་ལ་བཏགས། བོད་ལ་བྱུང་རྒྱལ་མེད་པར་དུ། དོན་གྱི་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། ང་ཚོའི་དམ་པ་མེད་ཀྱི་སེམས་ཉིད་ལས་ངན་དབང་ང་མཐུན་བྱ། ཁྱེད་ཀྱི་རྣམ་ཐར་འགྲེལ་ཆེན་སོགས་དོན་ན། བདག་དང་འགྲོ་དྲུག་སེམས་ཅན་ཐམས་ཅད་ལ། ཐུགས་རྗེས་གཟིགས་ལ་བྱིན་གྱིས་བརླབ་ཏུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། མགོན་པོ་ཚེ་དཔག་མེད་ཀྱི་ཐུགས། བདག་པོ་ལུང་སྟོང་འགྲོ་བའི་དོན་ལ་དགོངས། ཕྱོགས་བཅུའི་སངས་རྒྱས་ཀུན་གྱི་བྱིན་རླབས། ཀུན་གྱི་བདེ་བར་བྱིན་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སེམས་རྟོགས་སྤྱན་ཚོགས་རོལ་པའི་ཚུལ་ལ་འདུད། མི་ཐུབ་པདྨ་འབར་བའི་དོན། ཕ་དམ་མིན་པ་རང་བྱུང་མཆོག་ལས་བྱུང་། འགྱུར་མེད་ཆེན་པོ་འགྲོ་བའི་དོན། རང་བྱུང་ངོ་མཚར་ཆེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། རང་བྱུང་མཚན་དང་མི་ཕྱེད་བདེན་པ་ཅན། མ་མཐོང་གི་འོད་ལས་ཟེར་དང་ནི། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སངས་རྒྱས་ཀུན་གྱི་གསུང་གི་སྒྲུབ་པ་དང་། མ་ཆགས་པདྨའི་སྡོམ་པ་ཅན། སྒྲུབ་ཆེན་སྡུག་བསྔལ་དགྲ་ཡི་གསུང་དང་ལྡན། དེ་ཡི་རྒྱུ་ཅན་གྲུབ་དང་འགྲོ། གྲུབ་དང་གྲུབ་པའི་གསུང་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། སངས་རྒྱས་ཀུན་གྱི་ཐུགས་ཀྱི་སྒྲུབ་པ་དང་། རྒྱ་མཚོ་དོན་དམ་མི་ཕོད་ཀློང་། ནམ་མཁའི་ཀློང་ལས་རྡོ་རྗེ་གྲོང་ལ་དགོངས་པ་བཟང་པོའི་ནང་གི་ཐབས། ཁྱེད་རང་ས་ལས་དེ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། འགྲོ་བའི་དོན་དུ་ཡིད་བཞིན་ནོར་བུ་གི། ཁྱེད་ཀྱི་མཚན་ཐོས་ཙམ་གྱིས་དང་། རྒྱ་མཚོ་ཆུ་ཟླ་ཡོན་ཏན་ཐུགས་སུ་ཚ། སྐད་ཅིག་འདྲེས་པའི་བྱང་ཆུབ་ལམ། ཡོན་ཏན་ཀུན་སྤྱོད་སྤྱོད་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ། ཐུགས་རྗེ་ཕྲིན་ལས་དབང་གིས་དོན་མཛད་པའི། ཞི་བྱེད་དབང་དྲག་ཕྲིན་ལས་རྣམས། ཉོན་མོངས་གདུལ་དཀའི་སེམས་ཅན་མཐའ་གཅིག་ཏུ། ནམ་མཁའི་ཁ་དོག་ཕྲིན་ལས། ཕྲིན་ལས་རྒྱ་མཚོ་ལགས་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྟེང་འོག་ཕྱོགས་བཅུར་འགྲོ་བའི་དོན་མཛད་ཅིང་། བོད་ཡུལ་དགའ་བ་ཆུང་དུ་དུ། བོད་ཀྱི་མངའ་ཐང་རྒྱལ་འབངས་ཐམས་ཅད་ལ། དུས་གསུམ་རྒྱུན་ཆད་མེད་པར་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། སོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་ཅན། སྤྲུལ་སྐུ་པདྨ་འབྱུང་གནས་གཞན་ལ་བརྟེན། འཛམ་བུ་ལུང་དུ་འགྲོ་བའི་དོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་ངེད་གཅིག་པུ། རྒྱལ་པོ་ཆོས་རྒྱལ་ཆུང་ཡང་དུ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། སྐུ་ནི་ལྷོ་ནུབ་སྲིན་པོའི་གངས་རི་ཅན། ཐུགས་རྗེ་བོད་ཀྱི་སེམས་ཅན། ཉོན་མོངས་གདུལ་དཀའི་སེམས་ཅན་དང་། དེ་ནི་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ། ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྡུག་བསྔལ་ངེས་མེད་མཐའ་ལ་ཟུག་སྣང་རུང་ཀུན་ཀྱང་བོད་ཀྱི་དོན་ལ་སྦྱོར། ངེས་སར་བྱ་ཐོག་དོན་ལ་སྦྱོར། ཡར་ངོ་ཚུལ་གྱི་དུས་ཚོད་ངོ་ཚོགས་ཀྱང་། འགྲོ་དོན་ཐུགས་རྗེ་མཛད་པའི་དུས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། ང་གཅིག་དམ་པ་ཚུལ་དེ་ཉི་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་སྡུག་བསྔལ་རང་། དེ་འདྲའི་སྡུག་བསྔལ་རྒྱུ་འབྲས་ཐུགས་རྗེ་ཅན། དེ་ལྟའི་མཐོ་རིས་འགྲིམ་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོགས་འཇིགས་པའི་དམག་གི་བདག་ཕྱོགས་རུ་ངན་པ་འཇིགས་ལ་འདུལ་བའི་ཚེ། ངའི་ཐུགས་དམ་མེད་པར་གསོལ། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་བཅས་ཀུན། ཧོར་སོགས་དམག་དཔུང་འདུལ་བར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། སེམས་ཅན་འཇུག་ལས་རྒྱལ་བའི་གནས་སུ་དང་། མི་ཚེ་གདོང་ཁ་ན་ཅི་ངན་པ། ངའི་ཐུགས་དམ་མེད་པར་གསོལ་བ་འདེབས། ཨོ་རྒྱན་མི་འགྱུར་ལ་དང་ན། ཚེ་ཚད་མ་ཡལ་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲ་ལ་ས་ཆེན། སེམས་ཅན་མུ་གེ་ནད་ཀྱིས་ཉམས་པ་ན། ངའི་ཐུགས་དམ་མེད་པར་གསོལ། ཨོ་རྒྱན་མཁའ་འགྲོ་ནོར་ལྷ་ཚོགས་དང་བཅས། དབུལ་ཕོངས་འཁྲུལ་འཁོར་ཚ་བ་དེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ལས་ཅན་འགྲོ་བའི་དོན་དུ་དེ་ལྟར་ན། དམ་ཆོས་ཚོགས་གསོག་མེད་པའི་བ་དན་གྱིས། ཨོ་རྒྱན་ཡི་དྭགས་ལ་ན་ར་མེད། ཕ་ནོར་བུ་ཡི་ལོ་མ་རི་དྭགས་སུ་མེད། ཨོ་རྒྱན་པདྨ་འབྱུང་གནས་ལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཡུལ་ལམ་འདྲེན་ཚོགས་ངེས་པ། ཁ་ཆར་བོད་ཡུལ་ཚུལ་གྱི་ལམ་ཁ་ན། ངའི་ཐུགས་དམ་མེད་པར་གསོལ། ཨོ་རྒྱན་རྗེ་དང་མཉམ་པར་འཁོར་བཅས་ཀྱི། ཆོས་སྲིད་ལམ་སྣ་འདྲེན་པར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། སྟག་གཟིག་དུད་འགྲོ་དུར་ཁྲོད་ཅན། བྱ་བ་ཅན་འགྲོ་ཆེན་འཇིགས་པའི་འཕྲང་ལ་འགྲིམ། ཡིད་ངན་ཐུགས་དམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གི་ནང་གསུམ། འདུལ་བའི་སེམས་ཅན་སྒྲུབ་པར་ཐུགས་དམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་མངོན་སྤྱོད་འཇིགས་པའི་དུས། ཡིད་ངན་ཐུགས་དམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་ཆེ་ཡི་ལྷ་མོར་མཛོད། འབྱུང་བ་རང་སར་ཞི་བར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ལམ་སང་འཇིགས་པའི་འཕྲང་ལ་འགྲིམ་མི་མཛད། ཚིག་རེ་རྒྱག་པ་ཆེན་པོ་ཉམས། ཡིད་ངན་ཐུགས་དམ་མེད་པར་གསོལ་བ་འདེབས། ཨོ་རྒྱན་བྱ་བྱེད་ཅི་ཡི་དགོངས་པར་ལྡན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། གང་ཞིག་བཤད་པའི་དམག་གི་ཐོག་ན། མཚོན་ཆ་རྣམ་པ་དེ་བཞིན་ཉིད། ཡིད་ངན་ཐུགས་དམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་གུར་དང་ལྡན། གཤེད་མ་དྲིན་གྱིས་མཚོན་ཆ་དོར་བར་བྱ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་ཞིག་ཚེ་གཅིག་གཅིག་གི། ནད་གཞི་གདུང་བ་དྲག་པོས་ཉམས་པ་ན། ཡིད་ངན་ཐུགས་དམ་མེད་པར། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་ནི། བདེ་བ་ཅན་གྱི་ཞིང་དུ་ཉམས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། སྒྱུ་ལུས་ཡ་རུ་ཞེས་པའི་བར་དོར། འཁྲུངས་ལ་ངན་འགྲོ་སྡུག་བསྔལ་ཉམས། ཡིད་ངན་ཐུགས་དམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདུད་རྩི་ཆེན་པོའི་ཐུགས་རྗེ། ཨོ་ ཆེན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། ཕྱི་ཡི་ལྷ་བརྒྱ་བྱིན་གྱི་དབང་ཕྱུག་དང་། འཁྲུལ་སྣང་ངན་པ་ཇི་སྙེད་དུ། སྙིང་གའི་ཐུགས་སྲས་མོས་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་རྒྱལ་པོ་ངོ་བོ་དེ། དུག་ལྔ་སྒྲིབ་པ་རྩད་ནས་ཞི་བར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་འཆིང་བ་ངན་པ་དང་། དེ་ཀུན་མེད་པའི་དུང་ཕྱུར་འདྲ་བ་ཡི། སྙིང་གའི་ཐུགས་སྲས་མོས་པར་གསོལ། ཨོ་རྒྱན་རྡོ་རྗེ་བོ་ཆེ་མོས་པར་གསོལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་བྱིན་གྱིས་རློབས། ཨེ་མ་ཧོ། འཚོ་བའི་གེ་སར་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ། ཐམས་ཅད་མཁྱེན་པ་པདྨ་ཡབ་ནི། མཁའ་འགྲོ་དྲི་མ་འདི་ལ། བསམ་པ་ངེས་དོན་འགྲུབ་པར་བྱིན་གྱིས་རློབས། ལས་ངན་བྱས་པའི་རྣམ་སྨིན་དུ། མི་ལྡན་པ་ཅན་མ་དྲན་མོ་འགོད་ཚེ། ཆོས་ཆ་དྲི་མེད་མི་ལ་སོགས་ཀྱི། ཞལ་གྱི་ངེས་ནས་བསྐུལ་ལོ་བྱིན་གྱིས། བསམ་པ་ངེས་དོན་འགྲུབ་པར་བྱིན། དེ་དང་མཚུངས་ནས་སྟོང་ལ་འགོད་པ་དང་། འདུལ་བའི་རྒྱུ་རུ་འགྲོ་བའི་ངོ་ཚ་ཆེ། ཤེས་རབ་ཕུན་སུམ་ཚོགས་པའི་ནོར་དམ་པ། སེམས་ཀྱི་ཀུན་སྤྱོད་ཀྱི་ལ་རང་། འཇིག་རྟེན་བདེ་སྐྱིད་ལྡན་པའོ་བྱིན་གྱིས། བསམ་པ་ངེས་དོན་འགྲུབ་པར། གང་ལ་ནད་དང་སྡུག་བསྔལ་མེད་དོ་ཅིང་། ཆུང་བ་དོན་དང་རྒྱལ་པོ་ཞབས། མི་ཆོས་སྦྱིན་བདག་ལམ་འཕྲང་བྱེད་པ་དང་། ཚེ་ཡི་བར་དུ་སྡུད་པའི་ནང་། ཆགས་སྡང་རང་ཚོགས་གཞན་དང་མ་ཞི་བའི། ཐུགས་རྗེ་བཙུན་གྱི་འཁོར་དབང་། བསམ་པ་ངེས་དོན་འགྲུབ་པར་བྱིན་གྱིས་རློབས། འགལ་རྐྱེན་བར་ཆད་མི་འབྱུང་ཞིང་། མཐུན་རྐྱེན་ཚོགས་པ་འགྲུབ་པ་དང་། མཆོག་དང་ཐུན་མོང་དངོས་གྲུབ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ། དཔལ་མགོན་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ། བདག་གི་བླ་མ་ངོ་མཚར་གྲུབ་པའི་དབང་། རྒྱ་གར་དུ་གུ་རུ་དུ། བལ་ཡུལ་ལ་སོགས་ཆོས་ཅན་སྒྲུབ་པ་དང་། ཨོ་རྒྱན་ཡུལ་དུ་སྐུ་མཆོག་གྲུབ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས་བདག་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སྩོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་སྟོང་ཡི་རྩ་ཡི་དཔལ་ར་ལ་ཡི་ཆེ། མེད་པའི་གུས་པས་ཕྱག་འཚལ་ཅིང་། ཕྱག་ལ་ཅི་བྱེད་བྱིན་ལ་སོགས། འཇའ་འོད་རྡོ་རྗེ་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས་བདག་ལ་དངོས་གྲུབ། ནུས་པའི་སྟོབས་སྩོལ། བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་ཆོས་རང་བྱུང་སེམས་དཔའི་གསོལ། སྐུ་གསུང་རིགས་དང་། ཕྱག་ཡི་བདུད་ལས་མ་ན་བ་ཡ་མེ་བུ་རེ་བོ་དོན་ན། བསམ་པ་ཁྱོད་རང་དུ་སོགས་ཀྱི་ཡང་ལ་བྱིན་ཡོད་པ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས་བདག་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སྩོལ། བར་ཆད་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་ཅིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་བདག་ལ་དར་བའི་ཚེ། དྲི་མེད་རྣམ་བྱང་གི། རྒྱ་གར་བལ་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། ཁྲི་ཟུར་བོད་མཁས་རྒྱ་མི་རིགས། མི་ཐུབ་པདྨ་གིས། བྱོན་པའི་བྱང་ཆུབ་འདུས་སོ་ཅེས། དེ་དོན་དེ་ནི། ཡིན་པའི་དྲིན་གྱིས་ཟ་མ་ཏོག་ར་ཏ་ཐུགས་རྗེ་རྣམས། མཁའ་འགྲོ་ཐམས་ཅད་དམ་ལ་བཏགས། ཡི་དམ་རྒྱ་མཚོའི་དངོས་གྲུབ་ངན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་། མགོན་པོས་བདག་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སྩོལ། བར་ཆད་ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་ཅིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱ་ཡི་བསྟན་པ་ཚུགས་པའི་ཚེ། གཡའ་སྤྲིན་ནགས་ལ་སྒྲུབ། ཉི་མ་འདྲ་ངེས་ཡོད་ཟོ་བང་རྡོ་རྗེ་ལྕགས་ཀྱུ་ལ། བདེ་ཆེན་ཚེ་དང་ན་བཟའ་བུ་མི་དབང་གྲོང་ཁྱེར་སོགས། ཚེ་ཆེན་མོ་དེ་ས་གང་ས་གཡའ་ལྗང་ནག་པོ་དུ། དོན་ཡོད་དུ་མའི་མདོ་སྐད་ཅིག་ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས་བདག་ལ་དངོས་གྲུབ། ནུས་པའི་སྟོབས་སྩོལ། བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྲིན་པོའི་བཀའ་ནི་མཛད་པའི་ཕྱིར། ཕྱོགས་བཅུ་འགྲོ་ཀུན་ཆ་ལུགས་ཅན། ཡང་གསང་སྲིད་པ་གང་དུ་འདྲེས། ཚུར་འདྲེས་འོ་འདྲེས་སོལ། གོང་ལོ་ཅུང་རོ་ལེ་མོ་ཟེར། རང་རྒྱལ་ཅན་ཅན་ནོ། ཕྱག་གཡས་ཀ་རའི་ཕུ་རུ་ན། འདི་དག་གསུམ་པོ་གང་ན། ཡིན་པའི་སེམས་དེ་ཕུ་རུ་ན། མེད་པའི་ཕུ་ལ་སོགས། མགོ་ན་ལྕགས་ཀྱི་ཕུ་རུ་ན། ཡི་དམ་ལ་དང་ངེས་ཟེར་མེད། བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས་བདག་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སྩོལ། བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། འདྲེ་ཡི་ལུས་ཀྱི་མ་ཚད། མི་ཕམ་ཤོག་གི་ས་ཆ་ལ། ད་ཆ་ག་ངའི་ཚོགས་ནང་དུ་ཕུ་མེད་དུ། ཕུ་མེད་ནང་ནས་གོ་མ་ཚད་མཚན་པདྨ་གྱུར། རྫོགས་པའི་སངས་རྒྱས་མངོན་སུམ་གྱུར། རྟེན་འབྲེལ་འགྲོ་བའི་ཡང་གསང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་རོགས། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་ཅིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ངན་པ་མཛད་པའི་ཚེ། དེ་དང་འགྲོ་བ་དྲན། གང་ལ་ཀུན་ཏུ་གུས་དང་ན། གཙང་གི་ལ་ཡ་ལ། དགྲ་ལས་རྒྱལ་ངན་དང་ལང་དང་། ཡུལ་ལ་རྩ་ཡོད་རྩ། ལ་ཡ་རྒྱལ་མ་དྲན་ངན་ཡོད་ངན། རྩ་ཆོས་དང་ལང་དང་། མ་ཡིན་འདོད་ཡོད་རྒྱལ་རང་དང་། དགེ་སློང་ཆོས་དྲང་། ཁྱད་པར་བོད་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས་བདག་ལ། ནུས་པའི་སྟོབས་སྩོལ། བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་བར་དུ་དང་། བརྟན་མ་ཆུང་གི་དང་། བོད་ཡུལ་ག་ལ་ལ་དུ་དང་། གངས་དཀར་ཆེན་མོའི་དམ་ལ་དང་། ཐམས་ཅད་ལྷ་མིའི་ངན་འགྲོ་དང་། མཐོང་ལ་ཡེ་ཤེས། ཧེ་པུ་རི་ཡི་ཡང་ངོ་དང་། ལྷ་སྲིན་ཐམས་ཅད་དམ་ལ་དང་། བྱེ་བའི་ལྷ་ནི་ཐམས་ཅད་ལ་ལོ་ཚེ་གི་ཡང་། ལ་ལས་བསྟན་པ་བཟུང་བ་བྱེད། ལ་ལས་དྲན་ཏེ་ཁས་བླངས་ཀྱི། མཐུ་དང་རྫུ་འཕྲུལ་སྟོབས་པ་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ནུས་པའི་སྟོབས་སྩོལ། བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་སྟོན་པ་རྣམས་ཀྱང་འདུ་བར་མཛད། བསམ་མེད་མ་གཅིག་ལུང་རོང་རྒྱལ་པོ་དགོངས་པ་དང་། མཁྱེན་བཅུ་གསུམ་གྱི་མཚན་ཡང་རྫོགས། ཅི་ནས་པདྨ་འབྱུང་གནས་ཀྱི། ཅི་ནས་པདྨ་སམ་བྷ་ཝ། ཅི་ནས་རྡོ་རྗེ་དང་། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་གནང་རོགས། མགོན་པོས། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་ཅིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་པའི་ཆུ་བོ་སྒྲུབ་པ་དེ། བྱེད་མཁན་དུ་ཡོང་། རྗེ་ལས་འདས་པའི་ལམ་སྣ་ཀུན། སྟོན་མཛད་དཔུང་གི་སྡེ་མ། ཆོས་སྐུ་དྲན་པའི་རང་བཞིན་དང་། བཀའ་སྡོད་སངས་རྒྱས་ས་ལ་ཀུན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ། མགོན་པོས་བདག་ལ་དངོས་གྲུབ་སྩོལ། ནུས་པའི་སྟོབས་སྩོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡོངས་སུ་སོལ། གུས་པས་ཕྱག་འཚལ་ཅིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་དུ་དང་རྫོགས་པའི་སངས་རྒྱས། མི་ལ་ལྷ་ཡང་རྫོགས་ཡང་འཇུག་པ་མེད་ཀྱང་། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་དུ་གསོལ། ཚེ་ཡི་དུས་སུ་ལྷ་རྣམས་ཀུན་མེད་བདག་ལ། ནུས་པའི་སྟོབས་དང་བར་ཆད་དང་། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་ཕྱག་འཚལ་ཞིང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྐུ་གསུང་ཐུགས་དང་འབྲེལ་བ་སྤྲིན་ཕུང་ལ། འཁྲིགས་པ་མཁའ་མི་རུ། དངོས་གྲུབ་འབྱུང་ངེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་དུ་གསོལ། ཚེ་ཡི་དུས་སུ་ལྷ་རྣམས་ཀུན་མེད་བདག་ལ། གུ་རུ་སོལ། རྒྱལ་པོ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དྷུ་ར་ཛ་པུ་ཛ་ས་མ་ཡ་ཛ་སིདྡྷི་ཕུ་ལ། ཨོཾ་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། གུ་རུ་ཀུན་ཏུ་བདེ་བ་ཆེན། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་དང་། གསོལ་བ་འདེབས་སོ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པ་ཅན། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། གུ་རུ་ཀུན་ཏུ་བདེ་བ་ཆེན། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་དང་། གསོལ་བ་འདེབས་སོ་བྱིན་གྱིས་བརླབས། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པ་ཅན། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། གུ་རུ་ཀུན་ཏུ་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་དང་། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མ་ཧཱ་གུ་རུ་གཅིག་པུ་ཅི་ར་དང་། འཁོར་དང་སྐུ་ཚེ་ཚད་དང་། ཅི་ཅི་སངས་རྒྱས་བཟང་པོ་ཅི་འདྲ་བ། དེ་འདྲ་ཀུན་ནས་གྱུར་པར་ཤོག། ཅེས་ལ་བསྟོད་ཅིང་གསོལ་བ་བཏབ་པའི་དོན། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། མཛད་དུ་གསོལ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལ། དབྱེར་མེད་ཐུགས་ཀྱི་ཐིག་ལེར་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་